ད་ལྟ་ང་མལ་གྲོ་གུང་དཀར་རྫོང་གི་གྲི་གུའི་ས་ཆ་ཅིག་ལ་སླེབས་ཡོད། ཨ་ཅག་དང་ཇོ་ཁོང་ཚོ་ཚང་མ་ད་ལྟ་ནོར་བདག་བྱས་བསྡད་ཤག་ནོར་སྐད་སྐད་རྒྱབ་ཀྱི་ང་སླེབས་ཙང་། ཕི་ཡ་ཆ་ཞིག་འདུག་ནོར་དེ་བྱས་བསྡད་ཤག་སྐད་ཆ་དྲི་ག་ཕྱིན་ག་མཉམ་དུ་ལྟད་མོ་ལྟ་ག་ཡོང་ན་འགྲིག་རེད་ཅག་ཨ་མ་ནོར་སྐད་ང་བལྟས་བསྡད་ཤག་ཨ་ཅག་གིས་བདེན་མདོག་ཁ་པོ་ཞུ་གི། ནོར་འདྲེ་གཅིག་ལ་འོ་མ་ག་ཚད་ཙམ་ཞུ་ཐུབ་ན། ཁ་ཤས་འོ་མ་མང་བ་རེད་ཨང་། ཁ་ཤས་ཉུང་ཉུང་རེད་འོ་མ། འདི་གང་ཡོད་རེད། ནོར་གཅིག་ལ་འདི་གང་སོང་མ། ཨ་ཅག་མཚན་ལ་ག་རེ་ཟེར། ངའི་མིང་ལ་ཆོས་སྒྲོན་རྫོང་ལེ། ད་ལོ་25། ཨ་ཅག་གཉིས་ལོ་འདྲ་པོ་འདྲ་པོ་རེད། ང་ཚོས་འདྲེ་ཞུ་ན་ཞུ་ཤེས་ཀྱི་རེད། ཁྱེད་ཚོ་གསར་པ་སོང་ཙང་ལག་པ་ལག་སུ་ན་གི་རེད། ཚོད་ལྟ་ཡོད་ན། ཚོད་ལྟ་ལྟ་ན་འགྲིག་གི་རེད། འདྲེ་འཐེན་བཞིན་ད་རེད། རེད་རེད། དངོས་གནས། དེ། འོ་དེ་ཞུ་ཡ། ཤུགས་ཆེ་འཐེན་ཡོང་རེད། ཨོ་ད་ཡིན་གྱི་འདྲེ་རེད། རེད་རེད། ད་ངས་འདྲེ་བྱས་ན་ད་ཞུ་གི་ནམ་ལ་ནམ་དུ་སླེབས་པ། ང་ཚོ་ནམ་རྒྱུན་རྟག་པར་ཞུ་ཙང་ད་གོམས་ནས་མགྱོགས་པོ་རེད་འདུག་རེད། རེད་ཤག་ད་ད་ལྟ་གསར་པ་སོང་ཙང་འོ་མ་མ་རག་ཅེས་ལག་པ་ན་བྱེད་ཀྱི་རེད། འོ་མ་དེ་ཨ་ཅག་ཁྱོད་ཚོ། འོ་མ་སྤྲོད། མར་ལེན། ཆུ་རེ་ཟུག་ཁོ་སྙིང་རྗེ་འོ་མ་བཏུང་ཉལ་འགྲོ་ཡོད་ས་རེད། ད་ཁོ་ཨ་མ་ད། ཨ་ཁུ་ངའི་ཨ་མ་ཞུ་འདྲི་ནི་ཚོ་རེད། སུ་བ་རེད། སྙིང་རྗེ་ཁོ་བཏུང་ཉལ་འགྲོ་ཤག་ད་ད་ལྟ་ག་ཚོད་རེད། ད་ཁོ་ནི་ཞུ་གི་རེད། བཏུང་ག་འགྲོ་རེད། ཅག་ཁོ་ནི་ཡིན་ནས་ད་བཏུང་ཉལ་འགྲོ་སྟེ། སྤུ་གུ་འདི་ཚོ་རེད། ཁོ་ཚོ། ཁོ་ཨ་མ་སྤུན་ཟླ་རེད། ད་ག་འདྲ་ཅིག་ངོ་ཤེས་དགོས་རེད། ཁོ་ཚོ་ལས་ཤེས་ན་སོ་སོ་ཨ་མ་སོ་སོ་ངོ་ཤེས་འགྲོ་རེད། སྙིང་རྗེ། ནོར་འདྲེ་རི་སྒང་བརླག་པའི་བཟོ་འདྲ་ཅིག་རེད། བརླག་པའི་བཟོ་འདྲ་ཅིག་རེད། ཉི་མ་གཉིས་གསུམ་ཙམ་འདྲ་རི་ལ་སླེབས་ན་ཡང་གཅན་གཟན་གྱི་ཟས་རུ་བ་རྩེ་རུ་བ་ཡང་སྤྱང་ཀི་དང་འདྲ་ཆོག་ཡོད་རེད། ཡོད་རེད། ཉི་མ་གཉིས་གསུམ་ཙམ་འདྲ་རི་ལ་བཞག་ཡ་འོ་མ། དགོང་དག་ཆུ་ཚོད་3པ་ཙམ་ལ་ཡར་སོང་ན་དྲུག་པ་ཙམ་ལ་མར་རི་སྒང་ལ་མར་བབས། ཞོགས་པའི་ཆུ་ཚོད་5ཙམ་ལ་འོ་མ་ཞུས་བྱས། ཡང་འདྲ་ནམ་ལངས་ད་ག་ཡང་ཁོང་ཚོ་རི་སྒང་ཡར་སླེབས་ཤོག་རེད། ཉི་མ་རྟག་པར་དེ་འདྲ་རེད་ཡོང་ནས། ཨ་ནི་ཆར་བབས་ནའི་འདྲ་གངས་བབས་ནའི་འདྲ་འདྲ་ག་འདྲ་བབས་ནའི་ལས་ཉི་མ་རྟག་པར་འདྲ་ལས་རྒྱུ་རེད། ཨ་ནི་སེམས་ཅན་འདྲ་རི་དྭགས་ཀྱིས་ཟས་པའི་བཟོ་དང་ན་བའི་བཟོ་འདྲ་བྱས་ན་ཨ་ཁྱོད་ཚོ་ག་འདྲ་བྱུང་ན། སེམས་ཅན་ན་ཚ་ཕོག་ནས་ཤི་ན་ཨ་ནི་དུང་ཁུང་ཆེན་པོ་འདྲ་བུད་ནས་ཨ་ཁོང་ཚོ་མར་བས་ཨ་ནི་གྲོང་ཚོ་ཉེ་སང་འདྲ་ཞུས་བྱས་པར་རྒྱབ་ཧྲི་པིན་འདྲ་བས་ན་ཨ་མཆོག་རྟགས་ཡོད་ཞུ་ར་ད་ཨ། ད་ང་ད་ལྟ་ཆོ་འཕྲུལ་ནང་སླེབས་སོང་། མལ་གྲོ་གུང་དཀར་ཆས་ཚང་མ་དེ་རིང་ཉམས་ལེན་བྱེད་གར་ཆུག་ཟེར། ད་དེ་སླེབས་སོང་ང་ཆོ་འཕྲུལ་གྱི་མི་ཞིག་རི་སྐད་བཏང་ཤག་ངམ་དྲག་འོ་ས་ལངས་ཀྱི་འདུག་ད་སྔོན་ལ་ང་ཚོ་སྒོ་ཡོང་དེ་བཙུགས་ཡོད་ད་བར་ས་དེ་ཏིག་ཙི་ལེགས་ས། སྔོན་ལ་ལྷན་མོ་རྒྱག་གི་འདུག་ཨ་ཅག་ཁྱོད་ཚོ་སྐྲ་ལྷན་མོ་རྒྱག་འདི་འདུག་ལྟ་ཚར་དུས་སོང་ན་གཟའ་འཁོར་ག་ཚད་ཅིག་མ་ཤི་ཅིག་རེད། ཟླ་གཅིག་ཟིན་འདུག་ཨ་མ། སྙན་ངག་ག་འདྲ་ཆགས་འདུག་ཤི་དེ། སྙིང་རྗེ་པོ། སྣང་དག་མི་འདུག་ན། དེ་མལ་གྲོ་གུང་དཀར་ཆས་ཚང་སྤེལ་དུས་གོ་རིམ་ལྡན་ན། ཆ་སྐྲ་སླས། སྐྲ་སླས་ཚར་སོང་ན་གཡུ་བཏགས་ཨ་ནི་དེ་ནས་ང་ཚོ་དེ་ཁུ་ལུ་གོན་གི་རེད། རྒྱན་ཆ་བཏགས། རྐུབ་སྟོད་རྐུབ་སྟོད་དེ་ནམ་ཞིག་གོན། འོ་ལེ། དོན་དུས་མལ་གྲོ་གུང་དཀར་ཆས་ཤིག་གོན་ཚར་དུས་ཆོ་འཕྲུལ་མདོ་ཞབས་བྲོ་འཁྲབ་གི་འདུག་རེད། འདི་ང་ཚོའི་འདི་དང་འདྲ་པོ་འདུག་ང་ཚོའི་ཕ་ཡུལ་ཆས་དང་། དེ་རིང་ཆོ་འཕྲུལ་གྱིས་ང་བྱམས་པོ་བྱས་སོང་། སྣམ་བུའི་ཆས་སྙིང་རྗེ་པོ་མཐོང་གི། འདི་རེད་འབྲི་གུང་ཧོན་གོ། རེད་རེད། དུག་ལོག་པོ་ཟེར་གོ་རེད་སྙེ་མ་བྱས་ན། ཨ་མོ་འདི་དངོས་གནས་རྫིག་ཆུ་དེ་ལ། ལྷེ་ཤ་སེ་མི་ཀུ་ཤོ་རང་བྱས་སོང་། ཁྱེད་རང་དུ་སྐོར་རྒྱབ་ན་ཨ། དུ། ཨ་ཡ། སོ་སོའི་ཐེམ་པ་ཡིན་རྒྱུ་རེད་ས། འདི་པན་ཏེ། དེ་བ་ཆང་ས་མ་བརྒྱབ་ན་བཅིང་ཡ་མེད་པ་དང་ཡང་ཆང་ས་བརྒྱབ་ན་སྤྲོད་ཡ་མེད་པའི་བཟོ་ཞིག་ཡོད་རེད། ཆང་ས་བརྒྱབ་རྗེས་ཨ་ནི་འདི་མ་བཅིངས་ན་ཅོག་གི་ཚེ་ལ་དང་འདྲ་གནོད་ཀྱི་ཡོད་རེད་ཟེར་བ་རེད། ཕྱུ་པ་གོན་པའི་གཞུག་གུ་པང་གདན་གོན་རེད། རེད་རེད། དེ་སྙིང་རྗེ་ལ་དེ། དེ་གའུ་རེད། སྣམ་ཆས་གོན་པ་དེ་ག་ཨ་ནི་དེ་ཨམ་ཅོག་ཁྲ་དེ་ལྟ་གི་ཡོད་རེད། གསེར་གྱི་མེ་ཏོག་དེ་བ་རེད་ང་ཚོ། ད་ང་ཚོ་རྐུབ་སྟོད་དེ་ལས་ཞྭ་མོ་གོན་ཡ། དེང་སང་ཡིན་ན་ང་ཚོ་དེ་སྐྲ་སྐོར་རྒྱབ་ས་འདུག་བྱས་ནས་ཞྭ་མོ་གོན་དུས། སྔོན་མ་ཡིན་ན་ཡང་པ་ལོ་རྒྱབ་ས་འདུག་སྐྲ་བཅིངས་ནས་བཞག་རྒྱུ་ཡོད་རེད། ང་ག་གི་ལེན་པ་དང་། ད་ཅི་དེ་སྙིང་རྗེ་འདུག་ཞྭ་མོ་ཡིན་ན་ང་ཚོའི་འབྲི་གུང་རྣམ་བཞི་བྱས། གཙུག་གཡུ་ལ་ཁག་གཉིས་ཡོད་ས། མདུན་ལ་དཔལ་གཡུ། རྒྱབ་ལ་རྒྱབ་གཡུ། གའུ་བྱས། པང་གདན་བྱས། སྐེད་པའི་སྒང་ད་ཁོང་གོ་མིན་གར་ས། ཁོང་གོ་ཕུ་ལམ། ཚང་མ་གོན་ཚར་སོང་ད། ལུང་པའི་ལུགས་སྲོལ་བྱས་ན་གསུམ་སྒྲོལ་ཞབས་བཏགས་ཅིག་མ་བརྒྱབ་པ་ཨ་ནི་མགོ་མཐོང་ཡ་ཡོད་མ་རེད་ད། གསུམ་སྒྲོལ་ཞབས་བཏགས་ཟེར་ན། དེ་སང་གའུ་ཡི་བའི་སོག་རེད། བཙུགས་ཏེ་ཁ་ནས་ཁྱེར་ལོ་ཡ་རེད། རང་སྨོན་ལམ་བརྒྱབ་ད། དེ་དུང་ར་སི་མ་ར། འདུག་སེམས་ན་ང་ཚོ་གཞས་ཅིག་ཕུལ་ཡིན་ད་ཟེར། ཀ་བ་ལེ་ཀི་བ་ལེ་ཡ་ལ་ད་གཅིག་ད་གཉིས་ལ་ད་བ་ཨེ་གསུམ་ལ། ཀ་བ་ལེ་ཀི་བ་ལེ་སྤང་ལ་ཤི་ཆུང་མེ་བ་ལ་མི་འདུག་ཤ་ལ། ད་ཚང་མ་མཐོང་གི་རེད། ད་ཚང་ད་རེད་ད། ཐུགས་རྗེ་ཆེ། ད་དེ་རིང་ཡིན་ན་དངོས་གནས་ཆུ་ཆུ་གིས་སྣེ་ལེན་ཡག་པོ་ཞེ་པོ་ཅིག་བྱས་བྱུང་། དངོས་གནས་བྱས་བྱུང་། ད་སེམས་ནས་སྙིང་ཐག་པ་ནས་དགའ་པོ་ཞེ་པོ་ཅིག་བྱུང་། ད་མལ་གྲོ་གུང་དཀར་གོས་ལོག་ཚང་མ་གཡོགས་པས་མ་ཚད་ཨ་མ་ལགས་ཁོང་ཚོ་རྣམ་འགྱུར་ཡག་ཤོས་འདུག་ཨ་ནི་དངོས་གནས་གསུམ་སྒྲིལ་ཞབས་བཏགས་དང་སྤྲེལ་ཟེར་བསམ་པའི་ཡུལ་ནས་མ་བྱུང་། དངོས་གནས་དགའ་ཚོར་ཆེན་པོ་བྱུང་། ཨ་མ་ལགས་ཁོང་ཚོ་ཡིན་ནའི་ལས་དངོས་གནས་གཞས་ཞབས་བྲོ་ཡག་པོ་ཞིག་གནང་དང་ད་ཐུགས་རྗེ་གནང་ཡིན། དངོས་གནས་ཆུ་སྤྲུལ་དང་ཨ་མ་ལགས་ཁྱོད་ཚོ་གཞིས་མ་ལྷ་ས་ཡོང་ན་ང་འཚོལ་ག་ཤོག་དངོས་གནས་ང་རང་རང་གིས་འདི་བྱེད་ཀྱི་ཡིན། ཡག་པོ་བྱས་སྐོར་ར་རྒྱག་ག་ཁྲིད་ཡིན། རྐུབ་སྟོད་རྐུབ་སྟོད་དེ་ཆུ་སྤྲུལ་དང་ཆུ་སྤྲུལ་ནང་མི་ཚང་མ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་ད་ང་རའི་སྨོན་ཚིག་ཅིག་ཞུ་གི་ཡིན། དངོས་གནས་དགའ་ཚོར་ཞེ་པོ་ཅིག་བྱུང་། མིག་ཆུ་ཐོན་འགྲོ་བྱས་བྱུང་། ད་ངོ་ཚ་ཉེ་ར་བྱེད་ཀྱི་མི་ཤོག་ད། Grew lotus there. A girl gazes far away. Red clay on her face. Jade in her hair. A herder's longing, all myths we tell, our ancestors' love letters to the land. We're just